ལོ་རྒྱུས་11པ་ཡི་ལེའུ་གསུམ་པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་ཀོ་ར་གྱིས་ངོ་ལོག་བྱས་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། ཨིསི་ར་ཨེལ་པ་མི་ཚོགས་གཅིག་ནི་ཀོ་ར་དང་མི་250ཡིས་མོ་ཤེ་ལ་ངོ་ལོག་བྱས་པ་རེད། ཀོ་ར་ཡིས་མོ་ཤེ་དང་ཨ་རོན་ལ། ཁྱེད་ཚོ་སོ་སོ་རང་ཉིད་ཡ་ཧོ་ཝཱ་དཀོན་མཆོག་གི་མི་ཡིན་ཟེར་ནས་སོ་སོ་རང་ཉིད་ག་རེ་བྱས་ནས་དམ་པ་བཟོ་གི་ཡོད། ཡ་ཧོ་ཝཱ་དཀོན་མཆོག་ང་ཚོ་ཚང་མ་དང་མཉམ་དུ་ཡོད་ཙང་ང་ཚོ་ཚང་མ་དམ་པ་ཡིན་ཞེས་ཟེར་བ་རེད། མོ་ཤེ་ཡིས་ལན་དུ་སང་ཉིན་ཞོགས་པ་ཡ་ཧོ་ཝཱ་དཀོན་མཆོག་གིས་སུ་སོ་སོ་ཡི་མི་ཡིན་པ་དང་སུ་དམ་པ་ཡིན་པ་དེ་མི་བསྟན་གྱི་རེད། ཀོ་ར་ལགས། ཁྱེད་དང་ཁྱེད་ཀྱི་མི་རྣམས་སང་ཉིན་ཞོགས་ཀས་ཡ་ཧོ་ཝཱ་དཀོན་མཆོག་མདུན་དུ་ལངས་དགོས། ཁྱེད་ཚོ་མི་250ཡིས་སོ་སོ་རང་ཉིད་ཀྱི་ཕོར་པ་ཁྱེར་ནས་དེའི་ནང་དུ་སྤོས་བླུགས་ཏེ་ཡ་ཧོ་ཝཱ་མཆོད་ཁྲི་ལ་ཕུལ་དགོས། ཨ་རོན་གྱིས་ཀྱང་སོ་སོའི་ཕོར་པ་ཁྱེར་ནས་ཡོང་གི་རེད། མི་རེ་རེ་ཡིས་སོ་སོ་རང་ཉིད་ཀྱི་ཕོར་པ་ནང་དུ་སྤོས་བླུགས་ཏེ་མོ་ཤེ་དང་ཨ་རོན་མཉམ་དུ་གུར་མཆོད་དམ་པ་ཡི་སྒོ་འགྲམ་ལ་ལངས་པ་རེད། སྐབས་དེ་དུས་ཡ་ཧོ་ཝཱ་ཡི་གཟི་བརྗིད་དེས་མི་ཚོགས་ཡོངས་ལ་ཁྱབ་པ་རེད། དེ་ནས་ཡ་ཧོ་ཝཱ་དཀོན་མཆོག་གིས་མོ་ཤེ་ལ་གསུངས་པ། ཨིསི་ར་ཨེལ་མི་མང་རྣམས་ལ་ལབ། ཀོ་ར་དང་ཁོང་གི་གྲོགས་པོ་རྣམས་ཀྱི་གུར་ནས་ཐག་རིང་རུ་བསྡད། ངས་བྱ་བ་གསར་པ་ཞིག་དེ་ལ་ཡོང་དུ་བཅུག་གི་ཡིན། སང་ཉིན་ཁ་ཕྱེས་པ་དང་མི་དེ་ཚོ་མེ་སྐྱོན་གཏོང་གི་རེད། མི་དེ་ཚོ་ཡིས་ང་ཡ་ཧོ་ཝཱ་དཀོན་མཆོག་ལ་གུས་ཞབས་མེད་པ་བྱས་ཡོད་པ་དེ་ཁྱེད་ཀྱིས་ཧ་གོ་གི་རེད་ཞེས་གསུངས་སོ། མོ་ཤེ་ཡིས་མི་མང་ལ་དེ་འདྲ་གསུངས་མ་ཐག་ཏུ་སང་ཉིན་ཁ་ཕྱེས་པ་དང་ཀོ་ར་དང་བཅས་པའི་མི་250ཡི་ནང་མི་ཚང་མ་ས་འོག་ཏུ་ཕྱིན་པ་རེད། ཡ་ཧོ་ཝཱ་ཡིས་ཕྱག་ལས་དེ་འདྲ་གནང་བ་དེ་ནི་ཨ་རོན་དང་ཁོང་གི་བུ་གཅིག་པུ་མ་གཏོགས་གཞན་སུ་གཅིག་གིས་ཡ་ཧོ་ཝཱ་གུར་མཆོད་ནང་དུ་ཞལ་མཆོད་མཆོད་ཆོག་གི་མེད་པ་དེ་མིག་སྟོན་གནང་བ་རེད། གལ་སྲིད་མི་སུ་ཞིག་གིས་ཞལ་མཆོད་མཆོད་པ་ཡིན་ན་ཀོ་ར་ལ་གནོད་འཚེ་ལྷག་པ་ནང་བཞིན་དེ་ཚོ་ལ་ཡང་གནོད་འཚེ་དེ་ལྟར་ལྷག་གི་རེད།